པ་ཚོ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཐེངས་འདིའི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། རྣམ་པ་ཚོས་མུ་མཐུད་ནས་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ད་གོང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་འཛམ་གླིང་སྤྱི་ཡོངས་སུ་བོད་མི་བཙན་བྱོལ་བ་གི་མི་འབོར་གྲངས་བཤེར་བྱེད་བཞིན་པ་འདིའི་དམིགས་ཡུལ་གྱི་སྐོར་ནས་བཀའ་མོལ་གནང་ཟིན་པ་ལྟར། ཉམས་ཞིབ་པ་ཚོས་དེང་རབས་ཀྱི་སྤྱི་ཚོགས་སུ་སྲིད་བྱུས་གཏན་འབེབས་ལ་སོགས་པར་མི་འབོར་གྲངས་བཤེར་འདི་གལ་གནད་ག་ཚོད་ལ་འཛིན་གྱི་ཡོད་པའི་ཐོག་ནས་བགྲོ་གླེང་ཞུ་གི་ཡིན། ད་བརྗོད་གཞི་འདིའི་ཐོག་ལ་ང་ཚོའི་ཀོ་ལོམ་པི་ཡ་གཙུག་ལག་སློབ་ཆེན་གྱི་མི་འབོར་ཞིབ་འཇུག་ལྟེ་གནས་ཁང་གི་ཉམས་ཞིབ་པ་དང་སྤྱི་ཚོགས་སྲིད་བྱུས་ཀྱི་འབུམ་རམས་པའི་སློབ་མ་ཚེ་དབང་རིག་འཛིན་ལགས་དང་མཉམ་དུ་བགྲོ་གླེང་ཞུ་གི་ཡིན། ཚེ་དབང་རིག་འཛིན་ལགས་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ཚེ་དབང་རིག་འཛིན་ལགས། ད་ལྟ་ང་ཚོའི་མི་འབོར་ཞིབ་བཤེར་གྱི་ཡིག་ཆ་དེ་ནུབ་ཕྱོགས་རྒྱལ་ཁབ་ཁག་ཡིན་ན་ཡང་ད་ཚང་མ་ལ་བཀྲམ་ཟིན་པ་རེད། ཁྱོད་རང་གི་ངོས་ནས་འགེངས་ཤོག་དེ་བཀང་ཟིན་པ་ཡིན་ན་ཨ་ནི་དེའི་ནང་ལ་དམིགས་བསལ་གྱི་དོ་སྣང་དེ་འདྲ་བྱུང་དགོས་ཡ་ག་འདྲ་བྱུང་སོང་། ལགས་འོང་། དེ་ངས་མི་འབོར་གྲངས་བཤེར་གྱི་ཡང་ད་དེ་འགེངས་ཤོག་དེ་བཀང་ཚར་བ་ཡིན། དེ་བཀང་དུས་ང་ལ་ཡང་ད་ཅིག་གི་ང་ཅིག་གི་ཞིབ་འཇུག་པ་བྱེད་མཁན་དེ་འདྲས་ལ་ཡང་རྒྱུན་རིང་པོ་ཞིབ་འཇུག་བྱས་བསྡད་མཁན་ཅིག་གི་མིག་ནས་བལྟས་པ་ཡིན་ན་དེའི་ནང་ལོགས་ལ་ཡང་ཅིག་ག་རེ་ཟེར་དགོས་རེད། ད་བསམ་ཚུལ་འདྲ་མ་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་དེ་ལས་ད་ང་ར་ད་ག་ད་ང་ཚོ་དང་འབྲེལ་བ་ཡོད་རྒྱུ་ཐད་ཀར་ཅིག་གི་སྤྱིར་བཏང་མི་མང་པོ་ཅིག་གི་དེའི་ནང་ལོགས་ལ་ཡང་ཆོས་ལུགས་ཀྱི་དེའི་ཐོག་ལ་ཡང་གླེང་སློང་ཤུགས་ཆེན་པོ་འདྲ་བོ་ཅིག་ཡོང་གི་འདུག་དེ་སྤྱིར་བཏང་འཛམ་བུ་གླིང་ནང་ལོགས་ལ་ཡང་མི་འབོར་ཞིབ་བཤེར་གྱི་གྲངས་ཆ་ག་པར་བལྟས་པ་ཡིན་ནའི་ཆོས་ལུགས་སྐད་ཆ་དྲི་ཡ་ལུགས་སྲོལ་འདི་ཡོད་རེད། འདི་གསར་པ་ཞེ་པོ་འདི་འདྲ་གང་ཡང་མ་རེད། ད་ཡིན་ནའི་ད་རེས་ང་ཚོར་བ་ག་རེ་བྱུང་སོང་ལབ་ཡིན་ན་དེའི་ནང་ལོགས་ལ་ཡང་སོ་སོ་ཡིན་པ་ཡིན་ན་ནམ་རྒྱུན་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་དང་མ་བཟུང་ནས་རིས་མེད་ཡིན་བསམ་བསྡད་མཁན་ཅིག་ཡིན། ད་དེ་ལ་ཡ་ད་རེས་དེ་ག་རེ་ཟེར་དགོས་རེད། དེའི་ནང་ལ་སོ་སོས་བྲིས་ཡག་འདུག་དེ་ལས་རིས་མེད་ད་ག་ད་སོ་སོས་བྲིས་དེ་སྟོང་པ་འདུག་ག་དེ་ང་བྲིས་བྲིས་ད་ཆོག་གི་འདུག་དེ་ལས་ ཚེ་དབང་རིག་འཛིན་ལགས་དགོངས་དག་ཆོས་བརྒྱུད་རེད་བ། ཆོས་བརྒྱུད། ཆོས་བརྒྱུད་ལགས་འོང་། ཆོས་བརྒྱུད་ལགས་འོང་། དགོངས་དག་ད་ཆོས་ལུགས་ནང་པ་ད་དེའི་ནང་ལོགས་ནས་ཨ་ནི་ཆོས་བརྒྱུད་དེ་རིས་མེད་བྲིས་ཡག་དེ་ཅིག་ཡང་ཕ་གིའི་ནང་ལོགས་ལ་ཡ་དྲ་རྒྱའི་ནང་ག་རེ་ཟེར་དྲ་རྒྱ་ཟེར་ག་རེ་ཟེར་དེའི་སྒང་ནས་ཡར་བླུགས་དུས་ཨ་ནི་ཡང་དེ་བླུགས་ཡག་ཡོད་ས་མ་རེད། དེ་ཡང་ཅིག་གི་ག་རེ་ཟེར་དགོས་རེད། ང་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཏག་ཏག་མི་འདུག་འདྲ་བོ་བསམ་སོང་། དེ་མིན་གྱི་ཡང་ཅིག་གི་ག་རེ་ཟེར་དགོས་རེད། ཞིབ་འཇུག་རང་གི་རྣམ་པ་ཐོག་ནས་བལྟས་པ་ཡིན་ན་དེའི་སྒང་ལ་ཡང་མང་པོ་འདྲ་བོ་ག་རེ་ཟེར་དགོས་རེད། ཅིག་ཡར་རྒྱས་གཏང་དགོས་ཡ་མང་པོ་འདྲ་བོ་མཐོང་སོང་། དཔེར་ན་ཡར་རྒྱས་ག་འདྲ་གཏང་དགོས་ཀྱི་འདུག་ད་དེ་ཨ་ད་དེ་གོང་དུ་ཨ་ད་སྐུ་ངོ་སྲིད་སྐྱོང་གིས་འདི་གསུངས་སོང་། དེ་གྲངས་བཤེར་རང་ཡིན་ཞིབ་བཤེར་མིན་གསུངས་སོང་བ་ལ། ད་གྲངས་བཤེར་རང་ཡིན་པ་ཡིན་ན། ད་གྲངས་ཀ་གཅིག་པོ་ལྟ་ཡག་ཡིན་པ་ཡིན་ན་དམིགས་ཡུལ་འདི་ཨང་ཀི་དང་པོ་འདི་ཡིན་པ་ཡིན་ན་ཡང་ཏོག་ཙམ་ཅིག་འདིའི་ནང་ལོགས་ལ་ཡང་གནས་ཚུལ་ཐོས་པ་ཁ་ཤས་ཅིག་ཡོད་པའི་བཟོ་འདྲ་ཅིག་ད་ཡང་ཅིག་གི་གྲངས་བཤེར་སྒང་ལ་ཡང་དམིགས་ཡུལ་གཞན་པ་འདི་འདྲ་ཡོད་པ་ཡིན་ན་ཡང་ཅིག་དཔེར་ན་ཆ་བཞག་པ་ཡིན་ན་ད་ང་འདྲ་བོ་ཅིག་ན་ནམ་རྒྱུན་མིའི་སྤྱི་ཚོགས་ནང་ལོགས་ལ་ཡང་མིའི་འཚོ་བ་ཅིག་གི་དཔལ་འབྱོར་གྱི་འཚོ་བའི་ཐོག་ལ་ཡང་འདི་འདྲ་ལ་ཡང་དོ་སྣང་ཤུགས་ཆེན་པོ་བྱེད་མཁན་ཅིག་ཡིན་དུས་ད་དེ་ད་རེས་ང་ཚོ་འདིའི་ནང་ལ་འགེངས་ཤོག་འདིའི་ནང་ལོགས་ལ་ཡང་ཡོང་འབབ་ལ་ཡང་ཅིག་གི་ག་རེ་ཟེར་དགོས་རེད། དེ་མི་འདྲ་གསུམ་འདྲ་བོ་ཞིག་བཀོད་འདུག་ཨང་། འདོད་པ་ཁེངས་པོ་ཡོད་ཟེར་ཡ་ད་ཨ་ནི་འདོད་པ་ཁེངས་པོ་མེད་ཟེར་ཡ་ད་དེ་དེའི་ཚབ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། དེ་འདྲའི་རིམ་པ་འདྲ་བོ་དེ་འདྲའི་ཨ་ནི་ཅིག་གི་ཡོང་འབབ་དེ་སྒོར་མོ་ཨ་ནི་ག་རེ་ཟེར་དགོས་རེད། ད་རྒྱ་གར་གྱི་ཡིན་ན་ད་ག་ད་འབུམ་གཅིག་ནས་གཉིས་བར་དུ་ཟེར་ཡ་དེ་འདྲའི་ད་དེ་འདྲའི་གི་བར་ཅན་སྐྱོ་དེ་འདྲའི་ཅིག་ཡོད་པ་ནི་ཡང་དེ་ཞིབ་འཇུག་པ་བྱེད་མཁན་ལ་ཡ་ཞིབ་འཇུག་ཅིག་ལ་ཡ་ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་དེ་ནས། ད་འདི་འདི་ཚོ་ཐོ་རྒྱག་ཡ་དེ་ཚོ་མང་ཆེ་ཅིག་ད་ངས་ཨ་ལས་འདི་དྲ་རྒྱའི་ཐོག་ནས་ཡང་ཅིག་གི་བླུག་ཡ་ཡོད་པ་ཡིན་ན་སོ་སོས་ད་ང་ཚོ་འདྲ་པོ་ཅིག་ན་ས་ཆ་ད་ཅིག་གི་ནིའུ་ཡོག་ལ་ཡ་བོད་རིགས་མང་པོ་ཡོད་རེད། དེ་ལས་ད་ང་བོད་རིགས་བསྡད་ས་དེ་ནས་ཏིས་ཐག་རིང་པོ་ཡིན་དུས་ཡང་ཅིག་གི་དྲ་རྒྱའི་སྒང་ནས་ཡ་བླུག་ཡ་ཡོད་པ་ཡིན་ན་ཡང་ཅིག་གི་མི་མང་པོ་ཅིག་ལ་ཡ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་ག་རེ་ཡོང་གི་རེད་ལབ་ཡིན་ན་དྲ་རྒྱའི་སྒང་ལ་དེ་འདྲས་བླུག་ཡ་ཡ་བཟོས་པ་ཡིན་ན་ང་རའི་བསམ་བློའི་ནང་ལ་ག་རེ་ཡོང་གི་རེད་བསམ་གྱི་འདུག་ལབ་ཡིན་ན་ཡང་ཕ་གིའི་ཤོག་གུ་ཚང་མ་ཕར་སླེབས་ཚར་ནས་རྡ་རམ་ས་ལ་སླེབས་ཚར་ནས་ཡང་ཅིག་དུས་ཚོད་མང་པོ་ཅིག་བཏང་ནས་མི་གཉིས་གསུམ་ཞིག་གིས་འདི་ཡ་ག་རེ་ཟེར་དགོས་རེད། གློག་ཀླད་ནང་ལོགས་ལ་ཡང་བླུགས་བསྡད་དགོས་རེད་པ། འདི་ཡང་དུས་ཚོད་དང་དངུལ་གྱི་ཆ་ནས་ཡིན་ནའི་ག་རེ་ཡིན་ནའི་ངས་འགྲོ་སོང་ཐོལ་པ་འདྲ་བོ་ཅིག་རེད་བསམ་གྱི། ལགས་སོ། དེ་ནས་ཚེ་དབང་རིག་འཛིན་ལགས་ད་ལྟ་ཁྱོད་རང་གིས་གསུངས་པ་ནང་བཞིན་ད་སྟབས་བདེ་བ་གི་ཆེད་དུ་གློག་ཀླད་ཀྱི་ནང་ལ་ས་གནས་སོ་སོ་གི་སྒང་ནས་ཡང་ན་མི་སོ་སོ་གི་ངོས་ནས་ཡར་འཇུག་བྱས་ཏེ་འགེངས་ཤོག་དེ་གང་དེའི་སྐབས་ལ་ཡོད་ན་གསུང་གི་འདུག་ཡིན་ན་ཡང་ད་ང་ཚོས་ང་རང་གིས་འགེངས་ཤོག་དེ་གང་དེའི་སྐབས་ལ་སེམས་འཚབ་བྱེད་དགོས་ཡ་དེ་འདྲའི་བྱུང་གི་འདུག་ཡིག་ཆ་དེ་ཚོ་ཚང་མ་ཡར་སྤྲད་པ་ཡིན་ན་དེ་ཚོ་ད་དྲ་ལམ་ནས་གལ་ཏེ་དམིགས་བསལ་གྱི་ཁྱོད་རང་གིས་གསུངས་པ་ནང་བཞིན་དྲ་ལམ་ལ་བཞག་པ་ཡིན་ན་དེ་བདེ་སྲུང་གི་སྒང་ནས་ག་འདྲ་རེད། ཕྱོགས་གཅིག་ནས་བོད་མིའི་སྒྲིག་འཛུགས་ཀྱི་ང་ཚོའི་མི་འབོར་གྱི་ཞིབ་བཤེར་དེ་ལེན་དགོས་ཡ་གལ་ཆེན་པོ་ཡིན་པ་གང་ཞིག་ལ་ཕྱོགས་གཞན་པ་གཅིག་ནས་ང་ཚོའི་བཙན་བྱོལ་གྱི་མི་འབོར་དང་ཨ་ནི་ས་ཁོངས་ཨ་ནི་ལས་གནས་ཡོང་འབབ་ཨ་ནི་དེ་ཚོ་ཚང་མ་ལ་ལྟ་བསྡད་མཁན་གཅིག་དེ་རྒྱ་ནག་གཞུང་ཆགས་བསྡད་པ་རེད། རྒྱ་ནག་གཞུང་ནི་དྲ་རྒྱའི་སྒང་ནས་བཀག་འཛིན་བྱེད་མཁན་ཨང་རྦད་དེ་དང་པོ་ལ་བརྩི་དགོས་པ་རེད། དེ་ཡིན་དུས་བདེ་སྲུང་གི་སྒང་ནས་ག་འདྲས་དགོངས་ཀྱི་འདུག་ད་བདེ་སྲུང་གི་ཐོག་ནས་སྤྱིར་བཏང་ཅིག་ང་འདི་འདྲའི་གློག་ཀླད་དང་འདི་འདྲའི་ཐོག་ལ་ཡ་གལ་ བྱ་ངན་དེ་འདྲ་ཁེལ་མི་འདུག་འདི་བྱེད་དགོས་རེད། དེ་འདྲ་ཡོང་གི་རེད་ལབ་ནས་ཞུ་ཐུབ་ཀྱི་མི་འདུག་དེ་ལས་ཡིན་ནའི་ཏན་ཏན་ད་རེས་ཁ་སང་ཅིག་ག་རེ་ཟེར་དགོས་རེད། ཨ་ད་ད་རེས་ཁ་སང་ཀྲིབ་ཊིཌ་ཟེར་ཡ་དེ་འདྲ་གི་ད་ཅིག་བདེ་སྲུང་ཐོག་ནས་ཡ་ཅིག་གི་དེ་ཚོ་སྔོག་ཡ་མེད་མགྱོགས་དེ་འདྲ་བཟོ་ཡ་དེ་འདྲ་ཏན་ཏན་ངས་བཟོ་ཡ་ཡོད་རེད་བསམ་གྱི་འདུག་ད་གང་ལྟར་ག་རེ་ཡིན་ནའི་མེད་ནའི་དེའི་ནང་ལོགས་ལ་ཡ་ད་མི་སོ་སོའི་ཁ་པར་ཨང་གྲངས་དང་དེ་འདྲས་བྲིས་ཡ་འདུག་ག་ད་གང་ལྟར་གྲུབ་དོན་སྙིང་པོ་ར་དེ་ཏན་ཏན་ཅིག་གི་ང་ཚོས་ཅིག་ག་རེ་ཟེར་དགོས་རེད། སྦས་གསང་མེད་པའི་ཐོག་ནས་འདི་མར་སྟོན་གྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ང་ཚོ་2098 2009 དེ་ཚོ་ཚང་མས་ཅིག་མི་འབོར་ཞིབ་བཤེར་དེ་གྲུབ་དོན་མཐའ་མ་ར་དེ་སྟོན་གྱི་ཡོད་རེད་པ། ཕྱི་གསལ་ནང་གསལ་བྱས་ནས་འདི་ནང་ལ་སྦས་དགོས་ཡ་གལ་ཡོད་མ་རེད། ད་ཡིན་ནའི་གང་ལྟར་རྩ་བའི་ཆ་ནས་འདི་འདྲས་ཀྱི་གལ་སྲིད་འདིའི་སྒང་ལམ་ཁ་འདིའི་སྒང་ལ་ཡ་དྲ་རྒྱ་ཁོ་རའི་ཐོག་ནས་སྟབས་བདེ་པོ་བྱས་ནས་བྱས་ཡིན་པ་ན་ཏན་ཏན་ངས་ལམ་ཁ་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ཚེ་དབང་རིག་འཛིན་ལགས། ད་ཁྱེད་སྒང་ནས་གསུངས་སོང་། དཔེ་ལེན་ན་ཡོང་འབབ་དེ་ཚོ་ཡིན་ན་གྲངས་ཀ་ཡོད་པ་ཡིན་ན་ཞིབ་འཇུག་བྱེད་མཁན་དེ་ཚོ་ལ་ཕན་ཐོགས་རེད་གསུང་གི་འདུག་དེ་ཡིན་དུས་སྐབས་ལ་སྤྱིར་བཏང་གི་མི་འབོར་ཞིབ་བཤེར་ཡིན་ན་འདྲ། ཡང་ན་མི་འབོར་གྲངས་བཤེར་ཡིན་ན་འདྲ། འདི་ཚོ་གི་ཐོ་གཞུང་དང་རེའུ་མིག་དེ་ཚོ་ཡོད་རེད་བ། ཁ་གསལ་བོ་བཟོ་ཡ་དང་སྤྱི་ཚོགས་གང་རུང་གཅིག་གི་ནང་ལ་མི་འབོར་གྲངས་བཤེར་བྱས་པ་འདི་སྤྱི་ཚོགས་དེའི་ནང་ལ་ཕན་ཆེ་ཆུང་ག་འདྲ་ཅིག་ཐོགས་རེད། དེ་གི་ག་རེ་ཕན་ཐོགས་རེད། ད་དེ་གཅིག་གི་ང་ཚོས་ད་གཙོ་བོ་དེའི་ཐོག་ལ་ང་བསམ་བློ་འདི་འཁོར་གི་དེ་ཞུས་པ་ཡིན་ན། འཛམ་བུ་གླིང་ནང་ལོགས་ལ་ཡ་རྒྱལ་ཁབ་ད་ཡར་ཐོན་ཅན་གྱི་རྒྱལ་ཁབ་ཚང་མ་འདྲ་བོ་བྱས་ད་གཅིག་གི་ག་རེ་ཟེར་དགོས་རེད། དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་ཚང་མ་འདྲ་བོ་གཅིག་གི་སྤྱིར་བཏང་གཞུང་གི་སྲིད་ཇུས་སྤེལ་སྟངས་ལ་སོགས་པ་ད་དེ་ཚོ་ཚང་མ་གཅིག་གི་གྲངས་ཆ་ཐོག་ནས་བལྟས་ནས་སྤེལ་གྱི་ཡོད་རེད་པ། སོ་སོས་གང་འདོད་པ་དེ་སྤེལ་ཡ་ཡོད་མ་རེད། ཅིག་གཞི་དངོས་པོའི་གནས་ཚུལ་ག་རེ་ཡིན་པ་དེ་ལ་ཡ་གཞི་བཞག་ནས། དངོས་ཡོད་གནས་ཚུལ་དེ་ལ་ཡ་གཞི་བཞག་ནས་སྲིད་ཇུས་བཏིང་གི་ཡོད་དུས་དེ་ཚོ་གྲངས་ཆ་ལ་ཡ་གཞི་མ་བཞག་ཀ་མེད་རེད་པ། ད་གྲངས་ཆ་དེ་ཧ་ལས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་རི་ནང་ལོགས་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་ཞིབ་བཤེར་བྱེད་ཡ་གི་ཅིག་མང་པོ་ཞེ་པོ་ཡོད་རེད། ད་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་སོང་། གཅིག་དེ་ལོ་10མཚམས་ལ་ཡ་སེན་སས་སར་ཝེ་ཟེར་ཡ་ཅིག་ཡོད་རེད་པ། སེན་སས་སར་ཝེ་ཟེར་ཡ་དེ་ཡིན་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལུང་པའི་མི་ཚང་མའི་ཡ་མི་ཚང་མ་ཡ་ཐོག་ལ་ཡ་གྲངས་ཆ་ལེན་ཡ་གཅིག་དང་། དེ་ནས་དེ་འདྲས་ཅིག་ཡོད་རེད། ད་American Community Survey ཟེར་ཡ་དེ་འདྲས་ཅིག་ཡོད། འདི་ག་རེ་རེད་ལབ་ཡིན་ན། American Community Survey ཟེར་ཡ་དེ་འདྲས་ཡིན་ན་ལོ་10འི་མཚམས་ལ་ཡ་མ་ལེན་ནས་ལོ་རེ་རེ་ལ་ལེན་ནས་གྲངས་ཆ་དེ་ཚོ་རྒྱལ་ཁབ་ཀྱི་ག་རེ་ཟེར་དགོས་རེད། ད་ག་རེ་རྒྱལ་ཁབ་ཀྱི་མིའི་བདེ་འཇགས་དང་དེ་ཚོ་ག་འདྲས་འདུག་ལྟ་ཡ་དེ་འདྲས་ཡོད་རེད། ཡང་དེ་ལས་ཆུང་བ་ཡང་ཅིག་ཨ་རི་ནང་ལོགས་ལ་ཡིན་པ་ཡིན་ན་Current Population Survey ཟེར་ཡ་CPS ཟེར་ཡ་ཅིག་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ཟླ་བ་ཟླ་བ་ལ་ཡ་མིའི་ཅིག་ག་རེ་ཟེར་དགོས་རེད། གནས་སྟངས་དཔལ་འབྱོར་གྱི་གནས་སྟངས་ག་འདྲས་རེད་འདུག་དེ་ཚོ་ལེན་ནས། དཔེར་ན་ཆ་བཞག་པ་ཡིན་ན་ད་ཨ་རི་ནང་ད་རྒྱལ་ཁབ་ཚང་མ་ལ་ཕལ་ཆེར་གཅིག་མཚུངས་རེད། ཡར་ཐོན་ཅན་གྱི་རྒྱལ་ཁབ་ཚང་མ་ལ་གཅིག་མཚུངས་རེད། ལས་མེད་ཀྱི་གྲངས་ཀ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་པ། ད་ང་ཚོ་མེ་ཀྲོ་ཨི་ཀོ་ནོ་མིག་སི་ལབ་ནས་ད་རྒྱ་ཆེ་ས་ནས་དཔལ་འབྱོར་ལྟ་སྟངས་བལྟས་ཡོང་དུས་དེའི་ནང་ལོགས་ལ་ཡ་ལས་མེད་ཀྱི་གྲངས་ཐོ་དེ་ཚོ་ཚང་མ་དཔེར་ན་ཡང་ད་ངས་གོང་དུ་ཞུས་པ་ནང་བཞིན་རེད། Current Population Survey ཟེར་ཡ་དེ་ནས་ལེན་གྱི་ཡོད་རེད། ད་ག་ནང་བཞིན་ཡང་ད་དེ་American Community Survey ཟེར་ཡ་དེ་ད་ང་ཚོས་ད་རྒྱུན་རིང་པོ་ཞེ་པོ་ཅིག་ང་ཚོས་འདི་ལ་ཤུགས་ཆེན་པོ་ཞེ་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་ཧ་ལས་ཡག་པོ་རེད། ད་སེན་སས་ནང་ངས་གོང་དུ་ཞུས་པ་ནང་བཞིན་རེད། མི་ཚང་མ་བླུག་གི་ཡོད་རེད་པ། ད་ཡིན་ནའི་དེ་རྒྱ་ཆེན་པོ་ཞེ་པོ་ཡིན་དུས་American Community Survey དེ་ཚོ་ཡིན་པ་ཡིན་ན་མི་ཚང་མ་མ་བླུགས་པ་བྱས་མི་བརྒྱ་ཆ་1 ཅིག་1% population ད་དེ་ཨ་རི་ལ་ཡིན་པ་ཡིན་ན་མི་ས་ཡ་3ཙམ་ཅིག་ལོ་རེ་རེ་ལ་བླུགས། ད་འདི་འདྲས་བྱེད་ཀྱི་ཡོད་རེད། ད་ང་ཚོ་བོད་རིགས་འདྲ་བོ་ཆ་བཞག་པ་ཡིན་ན། བོད་མི་རིགས་འདྲ་བོ་ཆ་བཞག་པ་ཡིན་ན་ཅིག་གིས་ང་རང་བསམ་བློ་ག་དུས་ཡིན་ནའི་ཤུགས་ཆེན་པོ་ཅིག་འཁོར་ཡ་ཅིག་ག་རེ་ཡོད་ལབ་པ་ཡིན་ན། ང་ཚོའི་མི་རིགས་འདི་ཡིན་པ་ཡིན་ན་བསམ་བློའི་དཔལ་ཡོན་ཐོག་ནས་ཧ་ལས་ཡག་གི་དངོས་གནས་ཅིག་གི་ག་རེ་ཟེར་དགོས་རེད། སྔོན་ཐོན་གྱི་མི་རིགས་ཤུགས་ཆེན་པོ་ཅིག་ཡིན་པ་ད་ང་རང་ལ་མ་སོང་ནས་ངེས་པ་ཤུགས་ཆེན་པོ་རྙེད་ཀྱི་འདུག་དེ་ལས་ད་ཡིན་ནའི་ང་ཚོས་ཅིག་ག་རེ་ཟེར་དགོས་རེད། དེང་དུས་ཀྱི་ཅིག་ཆབ་སྲིད་དང་དཔལ་འབྱོར། ཨ་ནི་གཞུང་འཛིན་ལམ་ལུགས་འདི་འདྲའི་ཐོག་ལ་ཡང་ང་ཚོས་ཅིག་ག་རེ་ཟེར་དགོས་རེད། དགའ་རོགས་ཅིག་གི་ལྷོད་འཐུས་ཤོར་དགའ་རོགས་ཕྱིན་ཡོད་རེད་པ། ད་འདིའི་སྒང་ལ་ཡང་ཅིག་ག་རེ་ཟེར་དགོས་རེད། ང་ཚོས་སྲིད་ཇུས་བཟོ་དུས་ཡིན་པ་ཡིན་ནའི་རེད། ད་གཞུང་གི་ཕྱག་ལས་ག་རེ་གནང་པ་ཡིན་ནའི་རེད། འདི་གྲངས་ཆའི་སྒང་ལ་གཞི་བཞག་ནས་ད་ཨིན་ཇིའི་ཐོག་ནས་མ་སོང་ནས་data driven or evidence based འདི་འདྲའི་འདྲ་བོ་བྱེད་ཐུབ་པ་ཡིན་ན་ང་ཚོ་ཏན་ཏན་ཅིག་གི་དཔེ་ཡག་པོ་ཡོང་གི་རེད་བསམ་གྱི་འདུག་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ཚེ་དབང་རིག་འཛིན་ལགས། ཁྱོད་རང་གི་ལས་གནས་དེ་ཡིན་ན་ཡང་ད་ལྟ་ཨ་མི་རི་ཀ་གི་ནང་གི་ཀོ་ལོམ་པི་ཡ་གཙུག་ལག་སློབ་ཆེན་གྱི་མི་འབོར་ཞིབ་བཤེར་ལྟེ་གནས་ཀྱི་ཞིབ་འཇུག་པ་དང་། དེ་ནས་ད་ལྟ་སྤྱི་ཚོགས་ཚན་རིག་གི་སྐོར་ལ་འབུམ་རམས་པ་གི་སློབ་གཉེར་གནང་གི་ཡོད་རེད། ད་བརྗོད་གཞི་འདི་ཁ་ཐུག་དེ་རང་ད་ལྟ་ཁྱོད་རང་གི་ཆེད་ལས་དེ་ཁ་ཐུག་ང་ཚོའི་དེ་རིང་གི་བརྗོད་གཞི་དང་འབྲེལ་བ་ཆགས་ཡོད་དུས་སྐབས་ལ། སྤྱི་ཚོགས་ནང་གི་སྲིད་ཇུས་གཏན་འབེབས་བྱེད་སྟངས་དང་མི་འབོར་གྲངས་བཤེར་གྱི་བར་གྱི་འབྲེལ་བ་ག་འདྲ་རེད། ཁྱོད་རང་གི་སྒང་ནས་ང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་དངོས་པོའི་དཔལ་ཡོན་གྱི་སྒང་ལ་རྗེས་ལུས་ཐེབས་ཡོད་པ་དང་འཐུས་ཤོར་བཏང་ཡོད་པ་དེ་འདྲ་གསུངས་སོང་། ད་གྲངས་འབོར་ཡོད་པ་ཡིན་ན་སྲིད་ཇུས་གཏན་འབེབས་ལ་སོགས་པ་ག་རེ་ག་རེ་ཨ་ནི་དམིགས་བསལ་གྱི་ཁྱད་པར་འགྲོ་གི་རེད། ད་ཨ་ལས་གལ་ཆེ་ཤོས་དེ་ད་ངས་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། ད་ཨ་རི་ལ་ཡ་སེན་སས་ཟེར་ཡ་དེ་ལོ་10འི་མཚམས་ལ་གཅིག་ལེན་གྱི་ཡོད་རེད་ཟེར་བ། དེ་སླེབས་ནས་དེ་གི་ད་ཅིག་དོན་དག་མང་པོ་ཞེ་པོ་ཅིག་སྒྲུབ་ཀྱི་ཡོད་རེད། དེ་ལས་གལ་ཆེན་པོ་གཅིག་དེ་ཨ་རི་ནང་ལོགས་ལ་ཡ་འོས་ཤོག་བསྡུ་དུས་ཨ་ད་གྲོས་ཚོགས་གོང་མ་དང་འོག་མ་ཡོད་རེད་པ། གྲོས་ཚོགས་གོང་མ་དེ་ཡིན་ན་མངའ་སྡེ་རེ་རེ་ནས་མི་གཉིས་གཉིས་བསྡུ་གི་ཡོད་རེད་པ། མངའ་སྡེ་ཆེ་ཆུང་ལ་མ་ལྟོས་པས། ད་གྲོས་ཚོགས་འོག་མ་དེ་མི་ཡིན་པ་ཡིན་ན་ཨ་རི་ནང་ལོགས་ལ་ད་Congressional Districts ཟེར་གི་འདུག་ག་ལ། Congressional Districts ནས་རེད། Electorates ནས་རེད། གང་ལྟར་དེ་འདྲས་ཀྱི་435ཅིག་བགོ་བཤའ་ཞིག་རྒྱག་གི་ཡོད་རེད་པ། དེ་Census སྒང་ལ་ཡ་གཞི་བཞག་ནས་བགོ་བཤའ་རྒྱག་གི་ཡོད་རེད། ད་ཅིག་གི་གྲོས་ཚོགས་འོག་མ་ལ་ས་ཆ་དེ་ནས་མི་ག་ཚོད་སླེབས་དགོས་ཡོད་མེད་ཟེར་ཡ་དེ་ད་Census དེ་འདྲས་ནས་གཞི་བཞག་དགོས་རེད། ད་ག་ནང་བཞིན་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ཅིག་གི་ག་རེ་ཟེར་དགོས་རེད། ལས་མེད་ཀྱི་ཐོ་དེ་འདྲས་ཡིན་པ་ཡིན་ནའི་ཅིག་གི་ད་དེ་Current Population Survey ཟེར་ཡ་དེ་འདྲས། ད་གཙོ་བོ་ཅིག་ག་རེ་རེད་ལབ་ཡིན་ན་གཞུང་གི་ཅིག་གི་མ་ཅིག་གི་ལས་འཆར་དེ་འདྲས་བཏང་དགོས་ཡོད་པ་ཡིན་ན་ཁོ་གང་བྱུང་མང་བྱུང་བཏང་ཡ་ཡོད་མ་རེད་པ། ད་དངུལ་མང་པོ་ཅིག་ཁོ་བསམ་བློ་བཏང་ནས་བབས་ས་ལ་བབས་ཐུབ་པ་ཅིག་གི་བྱས་ནས་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་པ། ལུང་པ་ཚང་མ་ལ་ཡ་དངུལ་འབེལ་འབེལ་ལྷུག་ལྷུག་དེ་འདྲ་ཡོད་མ་རེད། གང་ཡོད་པ་དེ་ཁོ་བེད་སྤྱོད་ཡག་པོ་ཅིག་བཏང་དགོས་ཅིག་ག་རེ་ཟེར་དགོས་རེད། བཏང་དགོས་ཡོད་དུས་ཁོ་ག་རེ་ཧ་གོ་གི་རེད་ལབ་ཡིན་ན། གྲངས་ཐོ་དེ་འདྲ་ནས་ཧ་གོ་གི་རེད། མ་གཞི་ད་ག་སོ་སོས་ཅིག་གི་ག་རེ་ཟེར་དགོས་རེད། ཚོད་དཔག་བྱས་ནས་ཡོང་ཡ་དེ་འདྲ་ཁྱོན་ནས་ཡོད་མ་རེད་པ། ད་སྲིད་ཇུས་དེ་ཚོ་ཡིན་ན་ཚོད་དཔག་བྱས་པ་ཡིན་ན་ཅིག་གི་ག་རེ་ཟེར་དགོས་རེད། དངོས་གནས་མགོ་ལོག་རང་བཙལ་ཡ་མགོ་ལོག་བཙལ་ཡ་གི་གནས་ཚུལ་དེ་འདྲ་ཡོང་དུས་ད་ཅིག་གི་སྲིད་ཇུས་དང་ཅིག་གི་ག་རེ་ཟེར་དགོས་རེད། གཞུང་གི་ལས་འཆར་ག་རེ་ཡིན་པ་ཡིན་ནའི་དེ་ཚོ་ཅིག་གི་གྲངས་ཐོ་དེ་ཚོའི་ཐོག་ལ་ཡ་ཤུགས་ཆེན་པོ་དཔེ་གཞི་བཞག་གི་རེད། དཔེར་ན་ཆ་བཞག་ན་ང་ཚོས་གསལ་པོ་ཞེ་པོ་ཅིག་ཧ་གོ་བ་ག་རེ་རེད་ལབ་ཡིན་ན་ང་ཚོས་ནམ་རྒྱུན་གྱི་མཐོང་གི་ཡོད་པ། ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོའི་ག་རེ་ཟེར་དགོས་རེད། འོས་བསྡུ་སྐབས་ལ་འོས་བསྡུ་བྱེད་དུས་ཁོ་ཚོས་ཅིག་གི་མི་མང་ལ་སྐད་ཆ་བཤད་སྟངས། ཆབ་སྲིད་པ་དེ་ཚོས་མི་མང་ལ་སྐད་ཆ་བཤད་སྟངས། ཡང་ཅིག་གི་འདི་འདྲས་ཀྱི་ག་རེ་ཟེར་དགོས་རེད། འདི་འདྲའི་སྒང་ལ་བགྲོ་གླེང་བྱེད་སྟངས་དེ་ཚོ་ཚང་མ་ལ་བལྟས་ཡོང་དུས་ཁོ་ཚོས་མང་པོ་ཞེ་པོ་ཅིག་གྲངས་ཆ་སྒང་ལ་ཡ་སྐད་ཆ་བཤད་ཡོང་གི་འདུག་ཨ། དཔེར་ན་ཆ་བཞག་ན་ང་ཚོ་མི་འདི་གམ་ཙམ་ཅིག་ལས་མེད་རེད་ཤག་འདི་ལ་ང་ཚོས་འདི་བྱེད་ཀྱི་ཡིན། ང་ཚོ་སྤུ་གུ་མི་འདི་གམ་ཙམ་ཅིག་ནད་པ་རེད་ཤག་ནད་པ་འདི་ལ་ཡ་ན་ཚ་འདི་གམ་ཙམ་འདུག་ཟེར་ཡ་དེ། ད་ཉེ་བའི་ཆར་ལ་ཡ་ང་ཚོ་འདི་ནད་ཡམས་འདི་ཆ་བཞག་པ་ཡིན་ན་གྲངས་ཆ་ཁོ་རའི་ཐོག་ལ་ཡ་འགྲོ་ཡ་རེད་ཤག་མ་གཞི་གཞན་པ་གས་འདི་བྱེད་ཡ་ལྷག་མི་འདུག་ཨ། དེ་འདྲ་ཡིན་དུས་ད་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། དེ་ནས་ཚེ་དབང་རིག་འཛིན་ལགས། ད་ལྟ་སྤྱི་ཚོགས་ནང་ལ་ཁྱོད་རང་གི་སྒང་ནས་གསུངས་སོང་། མི་འབོར་གྲངས་བཤེར་དང་དེ་ཚོ་གི་ས་ཁོངས་སོ་སོ་གི་ད་འཐུས་མི་དང་དེ་ཚོའི་གྲངས་འབོར་དང་དེ་ཚོ་ལ་ཁྱད་པར་བཟོ་ཡ་དང་དེ་འདྲ་ལ་ནུས་པ་ཐོན་གི་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལ་ད་དཔལ་འབྱོར་གི་མ་དངུལ་སྤྲོད་སྟངས་ཡིན་ན་འདྲ། སློབ་གསོ་དང་ད་ལྟ་སྲིད་ཇུས་ག་འདྲ་ཅིག་བཏང་བ་ཡིན་ན་རེའུ་མིག་དང་རྩིས་ཐོ་ལ་ཆ་བཞག་པ་གི་ཐོག་ནས་མང་ཉུང་དང་ཆེ་ཆུང་ལ་སོགས་པ་གི་ཐོག་ནས་ཡོང་གི་རེད་ལབ་སོང་། དེ་ཡིན་དུས་ང་ཚོའི་སྤྱི་ཚོགས་ནང་ལ་མི་འབོར་གྲངས་བཤེར་འདི་ལ་དམིགས་པ་གི་ཐོག་ནས་མི་མང་གི་བསམ་ཚུལ་མང་པོ་ཅིག་ཡོང་གི་ཡོད་རྒྱུ་ཡ་དེ་ད་ལྟ་དེ་འཐུས་མི་གི་སྐོར་དེ་ཚོ་གི་སྒང་དང་ཡང་ན་ཆབ་སྲིད་ཀྱི་དམིགས་ཡུལ་དང་རྒྱབ་ལྗོངས་ཡོད་པ་དེ་འདྲའི་གི་སྐོར་སྐད་ཆ་བཤད་མཁན་བྱུང་གི་ཡོད་རེད། གཞན་ཡང་ང་ཚོ་ཨ་མི་རི་ཀ་དང་ད་ཡུ་རོབ་དང་དེ་ཚོ་ཨོ་སི་ཁྲུ་ལི་ཡ་དང་དེ་ཚོ་གི་ནང་གི་མི་འབོར་གི་ཞིབ་བཤེར་དེ་གྲངས་བཤེར་དེ་ཡོང་བ་ཡིན་ན་ཡ་མ་འོངས་པ་བོད་པ་གི་འཐུས་མི་དེ་ཚོ་ལ་འགྱུར་བ་ཡོང་ཡ་ད་དེ་ཚོ་ལ་ཅིག་ནུས་པ་ཐོན་གི་ཡོད་ན། ད་འདི་ངས་ཁྱོན་ནས་ཞུ་ཐུབ་ཀྱི་མི་འདུག་ག་རེ་རེད་ལབ་ན་ད་ཅིག་འདི་ཕ་གི་འདི་བོད་པའི་ཅིག་ག་རེ་ཟེར་དགོས་རེད་ཡ། གྲོས་ཚོགས་ནང་ལོགས་ལ་ཡ་འདི་ག་རེ་ཟེར་དགོས་རེད། ཕྱག་ལས་གནང་ཡ་ཞིག་རེད། ངས་ཞུ་ཐུབ་ཀྱི་མི་འདུག་ད་ཡིན་ནའི་གལ་ཆེན་པོ་གཅིག་འདི་ག་རེ་རེད་ལབ་ཡིན་ན། གལ་སྲིད་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ནིའུ་ཡོག་ལ་ཡ་བོད་རིགས་ང་ཚོ་10000ཡོད་འདི་འདྲ་གསུང་གི་ཡོད་རེད་པ། ད་ངས་གོང་དུ་འདི་ག་ནས་བཏོན་སོང་། American Community Survey ཟེར་ཡ་འདི་ངས་འདིའི་ཐོག་ལ་ཡ་ནིའུ་ཡོག་ལ་ཡ་བོད་པ་ཨ་རི་ནང་ལོགས་ལ་ཡ་ངས་ཁྱོན་བསྡོམས་པའི་བོད་པ། ད་ཨ་རི་འོ་རེད། ནིའུ་ཡོག་ལ་ངས་བོད་པ་ག་ཚོད་འདུག་ལྟ་དུས་བོད་པ་བེར་ཁོ་ར་དེ་ད་བོད་པ་རང་ཡིན་མིན་ཧ་གོ་གི་མ་རེད། ཡིན་ནའི་ཁོ་ཚོའི་ནང་ལོགས་ལ་ཡ་སྐད་ཡིག་ག་རེ་བེད་སྤྱོད་གཏོང་གི་ཡོད་ཟེར་ཡ་ཅིག་ཡོད་རེད། ནང་ལ་སྐད་ཡིག་ག་རེ་རྒྱག་གི་ཡོད་ཟེར་དེ་ན་བོད་སྐད་རྒྱག་གི་ཡོད་ཟེར་མཁན་མི་1000ལས་བེར་ཁོ་ར་མང་ང་འདུག 1000ལས་ཕལ་ཆེར་ད་ང་གྲངས་ཀ་དེ་ཏག་ཏག་ཞུ་ཐུབ་ཀྱི་མི་འདུག་མ་གཞི་གང་ལྟར་1000ལས་བེར་དུ་མང་ང་འདུག་ད་དེ་འདྲའི་ཡིན་དུས་ང་ཚོ་ལ་ཕན་ག་རེ་ཐོགས་ཀྱི་རེད་ཟེར་ལབ་ཡིན་ན། ང་ཚོས་མི་གཅིག་རྩ་ལ་ཕྱིན་པ་ཡིན་ན། གྲོས་ཚོགས་འཐུས་མི་གཅིག་རྩ་ལ་ཕྱིན་པ་ཡིན་ན། ཨ་ནི་ཁོ་ལ་ཡ་ང་ཚོ་ཕ་གི་ད་ནིའུ་ཡོག་ལ་ཡ་བོད་རིགས་འདི་གམ་ཙམ་ཅིག་ཡོད། ཨ་ནི་འདི་ལ་ཡ་ང་ཚོ་འདི་འདྲའི་འདི་འདྲའི་ད་གྲངས་ཀ་འདི་ཁོ་ཚོ་སྤྲད་པ་ཡིན་ན་ཆབ་སྲིད་པ་དེ་ཚོ་ཡང་གཅིག་གི་གྲངས་ཀའི་ཐོག་ནས་ང་ཚོ་ལ་ཡ་གཅིག་གི་ག་རེ་ཟེར་དགོས་རེད། ཕན་ཐོགས་ཡ། ད་འདི་ད་ག་ནང་བཞིན་ད་ནིའུ་ཡོག་དཔེ་མཚོན་ཙམ་རེད། མ་གཞི་ལུང་པ་ཚང་མ་ལ་ཏན་ཏན་འདི་འདྲའི་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་ལགས་སོ། དེ་ནས་ཚེ་དབང་རིག་འཛིན་ལགས། གཅིག་དེ་ད་ལྟ་མི་འབོར་གྲངས་བཤེར་གྱི་འགེངས་ཤོག་དེ་དང་མཉམ་དུ་ད་ང་དཔེ་བརྗོད་ཁ་ཤས་ཅིག་བཞག་ཡིན། དཔེ་བརྗོད་གཅིག་གི་ནང་ལ་བཙན་བྱོལ་བོད་མི་ཡིན་པ་གི་ཐོག་ནས་བཙན་བྱོལ་གྱི་ཡིག་ཆ་ཞུས་རྒྱལ་ཁབ་གཞན་པ་གི་མི་སེར་ཆགས་པ་གི་བོད་པ་མང་པོ་ཡོད་པ་རེད། དེ་ཚོ་གི་ནང་གི་ཡ་ཁག་ཅིག་ཡིན་ན་སོ་སོ་རྒྱལ་ཁབ་གཞན་པ་གི་མི་སེར་ཆགས་ཚར་ནས་རྗེས་ནས་བཙན་བྱོལ་བོད་མི་གི་ལས་འགན་དོར་བྱས་རྒྱ་ནག་དང་ལག་པ་བཏང་ནས་ཕར་འགྲོ་དེ་བྱས་བསྡད་མཁན་གི་ཕྱི་ལོགས་ལ་འབུད་མཁན་གཅིག་རུ་ཁག་གཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་ཡ་འགེངས་ཤོག་དེའི་ནང་གི་གནས་ཚུལ་ཁ་ཤས་ཀྱི་སྒང་ལ་འདོད་པ་མ་ཁེངས་ཡ་དང་ཡ་རྒྱུ་མཚན་གང་རུང་གི་འགེངས་ཤོག་དེ་གང་གི་མེད་མཉམ་ཞུགས་བྱེད་གི་མེད་ལབ་མཁན་གི་ཚོ་ཁག་ཅིག་བྱུང་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་རིའི་ནང་ལ་སོགས་པ་གི་ཕྱི་རྒྱལ་ཡུལ་གྲུ་ཁག་ནས་སྐྱེ་རྒྱུ་གི་ མི་བོད་པ་དེ་ཚོ་ལ་ཡ་སོ་སོའི་ཆེད་ལས་དང་དེ་ཚོ་གི་ནང་ནས་ཚོགས་པ་གཞན་པ་དང་སྒྲིག་འཛུགས་གཞན་པ་ལ་འཛུལ་མ་ཆོག་ཡ་དེ་འདྲ་ཡོང་གི་ཡོད་རེད་བ། དེ་ཡིན་དུས་ང་ཚོ་བཙན་བྱོལ་བོད་མི་གི་མི་འབོར་དང་རྩ་འཛིན་བྱེད་ས་དེ་གང་ཟིན་དགོས་པ་རེད། ད་ཅིག་ག་རེ་ཟེར་དགོས་རེད་དེ། སྤྱིར་བཏང་དེའི་ནང་ལོགས་ལ་ཡ་ཅིག་བོད་རིགས་ད་བོད་རིགས་ཟེར་ནས་མི་འདུག་བོད་པ་ཡིན་པ་ཙམ་གྱིས་ད་དེའི་ནང་ལོགས་ལ་ཡ་འཛུལ་ཞུགས་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། གྱོང་རག་པ་ཡིན་ན། དེའི་ནང་ལ་འཛུལ་ནས་ཁེ་བཟང་རག་པ་ཡིན་ན་ང་ཚོ་བོད་རིགས་ཚང་མ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཁེ་བཟང་རག་ཡ་དེ་འདྲ་རེད། གྱོང་རག་པ་ཡིན་ན་བོད་རིགས་ལ་གྱོང་རག་གི་རེད་མ་གཞི་སུ་གཅིག་ལ་ཡ་ཅིག་གྱོང་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་དུས་ད་དེ་གཙོ་བོ་ར་དེ་སོ་སོའི་ག་རེ་ཟེར་དགོས་རེད། མི་རིགས་ཀྱི་བསམ་བློ་བཏང་སྟེ་ད་བསམ་བློ་ཙག་གི་ཙག་གི་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། བཏང་མ་བསྡད་པ་བྱས། ཕུ་སུ་དོག་པོའི་བསམ་བློ་དེ་འདྲ་བཏང་མ་བསྡད། བསམ་བློ་བཏང་མ་བསྡད་པ་བྱས་ཅིག་གི་མི་རིགས་ཁོ་རའི་བསམ་བློ་བཏང་ནས་དེའི་ནང་ལོགས་ལ་ཡ་འཛུལ་ཞུགས་གནང་དགོས་ཡ་དེ་ད་གལ་ཆེན་པོ་ཞེ་དྲག་རེད། ད་དེའི་ནང་ལོགས་ལ་ཡ་ད་ཚེ་རིང་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་རེད། ཁྱོན་ནས་འཛུལ་ཞུགས་བྱེད་མ་ཐུབ་པ་དེ་འདྲ་ཡོད་པ་ཡིན་ན། ཅིག་གི་སོ་སོའི་ལས་ཀའི་རྐྱེན་པས་གཞན་པ་སུ་གཅིག་ལ་ཡ་སྤྱིར་བཏང་ཅིག་གི་འདི་གཞུང་གི་ཐོ་དེ་འདྲའི་གང་ཡང་མ་རེད། འདིའི་ནང་ལ་ཡ་རྙོག་དྲ་དེ་འདྲའི་དམིགས་བསལ་གང་ཡང་ཡོད་མ་རེད། ད་ཡིན་ནའི་འདིའི་ནང་ལོགས་ལ་ཡ་མཐའ་གཅིག་ཏུ་འཛུལ་མ་ཐུབ་ཡོད་ན་དེ་ཚོ་གནས་ཚུལ་ལོགས་ཀ་རེད། མ་གཞི་རྩ་བའི་ཆ་ནས་ཡིན་གཅིག་མིན་གཅིག་ཅིག་ག་རེ་ཟེར་དགོས་རེད། སོ་སོ་མི་རིགས་ཀྱི་ཅིག་ག་རེ་ཟེར་དགོས་རེད། ལ་རྒྱ་དང་དེ་འདྲའི་བསམ་བློ་བཏང་ནས་འདིའི་ནང་ལ་འཛུལ་དགོས་ཡ་དེ་ད་ཧ་ཅང་གལ་ཆེན་པོ་རེད། ད་འདིའི་ནང་ལོགས་ལ་ཡ་ནོར་འཁྲུལ་དེ་འདྲའི་གཟིགས་པ་ཡིན་ནའི་ཡང་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་ག་རེ་ཟེར་དགོས་རེད། ཁུངས་དང་ལུང་ཡོད་པའི་སྐད་ཆ་བཤད་ཡ་དང་ཅིག་གི་ཡང་ཅིག་གི་ཐད་ཀར་ཡ་ཅིག་ག་རེ་ཟེར་དགོས་རེད། ཞུ་ས་ལ་ཡ་ཞུས་ནས། ཞུ་ས་ཡོད་རེད་པ། ད་དེ་ཞུ་ས་ཁར་དུ་ང་ཚོ་དེ་ག་རེ་ཟེར་དགོས་རེད། དབང་ཆ་གཅིག་སྡུད་རིང་ལུགས་འོག་ལ་དེ་འདྲའི་གང་ཡང་མ་རེད། ང་ཚོ་ཡ་ནོར་འདུག་ན་ནོར་འདུག་ཞུ་ས་ཡོད་རེད། དེ་ཞུ་ཡ་གལ་ཆེན་པོ་རེད་བསམ་གི། ལགས་སོ་ལགས་སོ། ཚེ་དབང་རིག་འཛིན་ལགས། དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ང་ཚོས་སྒང་ནས་ད་ལྟ་བགྲོ་གླེང་ཞུས་ཟིན་པ་དེ་ཡིན་ན་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་གྱི་སྐོར་ནས་ཡིན། མི་འབོར་གྲངས་བཤེར་གྱི་གལ་གནད་དང་དམིགས་ཡུལ་ལ་སོགས་པའི་ཐད་ནས་རེད། ཀུན་གླེང་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ལེ་ཚན་རྗེས་མའི་ནང་ང་ཚོ་བསྐྱར་དུ་མཇལ་ཡོང་།